ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་བཅོམ་པ། གསེར་གྱི་ལྷུན་པོ་ལྟ་བུའི་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ་ཞེས། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབ་པ་ལ། ད་ང་ཚོ་ག་རེ་ཟེར་སོང་སོང་ན་ཅིག་གསུང་ཆོས་ཞུ་བའི་སྐབས་སུ་ལ། དང་པོ་གསུང་ཆོས་ཞུ་སའི་གི་བླ་མ་དེ་ལ་ཡོན་ཏན་ག་ཚད་དགོས་རེད། དེ་ནས་གསུང་ཆོས་ག་རེ་ཟེར་སོང་སོང་ན་ཅིག་ཞུ་མཁན་གྱི་སློབ་མ་དེ་ལ་ནི་ཡོན་ཏན་ག་ཚད་དགོས་རེད། དེ་ནས་ག་རེ་ཟེར་སོང་ན་བླ་མ་ལས་ད། བླ་མ་དང་དགེ་བའི་བཤེས་གཉེན་ལས་ཨ་ནི་གསུང་ཆོས་ཉན་པའི་གི་སྐབས་སུ་ལ་ཨ་ནི་ཅིག་ཉན་སྟངས་དེ་ག་འདྲས་ག་འདྲས་དགོས་རེད། འོ་ད་དེ་འདྲས་ཡིན་པ་སོང་ཙང་ད་དེ་རིང་ཅིག་ང་ཚོ་སྡེ་ཚན་དེ་འདྲས་ཞུ་ཡ་ཡིན། དང་པོ་གསུང་ཆོས་ཞུ་སའི་གི་བླ་མ་དེ་ལ་ཡོན་ཏན་ག་འདྲས་ཅིག་དགོས་རེད། དེ་ཞུ་མཁན་གྱི་སློབ་མ་དེ་ལ་ཨ་ནི་ཡོན་ཏན་ག་རེ་ག་རེ་དགོས་རེད། སློབ་མ་དེ་གི་གསུང་ཆོས་ཉན་པའི་སྐབས་སུ་ལ་ཨ་ནི་ག་འདྲས་ག་འདྲས་བྱས་ནས་ཅིག་དོ་སྣང་ག་འདྲས་ག་འདྲས་སྤྲད་གི་རེད། ཨ་ནི་དེ་ལས་སྐྱོན་ག་འདྲས་ག་འདྲས་སྤང་གི་རེད། ཡོན་ཏན་ག་འདྲས་ག་འདྲས་བསྟེན་གི་རེད། འོ་དེའི་སྐོར་ལ་ད་དེ་རིང་དེ་ཞུས་ན་ཕན་ཐོགས་བྱུང་ས་རེད་བསམ་དེ་འདྲས་ཞུ་ཡ་ཡིན། འོ་ད་དང་པོ་དེ་ག་རེ་ཟེར་སོང་ན་སྤྱིར་བཏང་ཅིག་དགེ་བའི་བཤེས་གཉེན་གྱི་ད་མཚན་ཉིད་མང་པོ། འདུལ་བ་ལས་བཤད་པའི་བླ་མའི་གི་མཚན་ཉིད། མདོ་སྡེ་ལས་བཤད་པའི་བླ་མའི་གི་མཚན་ཉིད། འོ་ད་གསང་སྔགས་ལས་བཤད་པའི་བླ་མའི་གི་མཚན་ཉིད་དེ་འདྲ་མང་པོ་ཡོད་ན་ཡང་དེ་ཚོ་ཚང་མ་སར་བསྡུས་བཞག་ན། མདོ་སྡེ་རྒྱན་ལས་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་ལ་ནི་མཚན་ཉིད་པའི་ཆོས་བཞི་ལྡན་གྱི་མཚན་ཉིད་ཆོས་བཞི་དང་ལྡན་པ་དེ་འདྲ་ཞིག་གསུངས་ཡོད་རེད། འོ་དེ་འདྲ་ཡིན་པ་སོང་ན་ད་དེ་འདྲ་ཞིག་གི་ཡོན་ཏན་ཞིག་ལྡན་པ་ཞིག་ངེས་པར་དུ་དགོས་པ་ཡིན་པ་སོང་ཙང་། ད་མདོ་སྡེ་རྒྱན་ནས་ག་རེ་གསུངས་པ་རེད་ཟེར་སོང་ན། བཤེས་གཉེན་དུལ་བ་ཞི་བ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་ཅིང་རྩོལ་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་ངལ་སྤངས་ལ་བསྟེན་གསུངས། འོ་དེ་འདྲ་ཅིག་ད་ཆོས་བཞི་གསུངས་ཡོད་རེད། ད་འདི་ག་རེ་གསུངས་པ་རེད་ཟེར་ན་སོ་སོ་རང་ཉིད་ལ་བླང་དོར་གྱི་ལམ་སྟོན་མཁན་གྱི་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་ལ་ཨ་ནི་ཡོན་ཏན་ག་འདྲ་ཅིག་དགོས་རེད་ཟེར་སོང་ན། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་དུས་མོ་ལ་བསླབ་པ་གསུམ་གྱི་ཡོན་ཏན་གྱི་ཉམས་ལེན་ཡོད་པ་དེ་འདྲ་ཅིག་དགོས་རེད་ཟེར། དུལ་བ་ཟེར་དུས་མོ་ལ། ཨ་ནི་ག་རེ་ཟེར་སོང་། འོ་ད་དུལ་བ་དེ་ག་རེ་ཟེར་སོང་ན་ཚུལ་ཁྲིམས་བསླབ་པའི་གི་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་ལུས་ངག་གི་སྤྱོད་པ། འོ་ད་ཕྱིར་ག་རེ་ཟེར་ན་ཅིག་སྤྱོད་པ་ནི་དཔེ་ཞི་ཞིང་ཞི་བ། འོ་དེ་ནི་ཅིག་དགོས་རེད་ཟེར། བཤེས་གཉེན་དུལ་བ། དུལ་བ་ཟེར་འདུག་དུལ་བ་ཟེར་དུས་མོ་ལ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པའི་གི་ཉམས་ལེན་བྱས་པ་ལ་བརྟེན་ནས་སྒོ་གསུམ་གྱི་སྤྱོད་པ། ཨ་ནི་དཔེ་ཉེས་སྤྱོད་མཐའ་དག་ཚུལ་བཞིན་དུ་སྡོམ་ནས་ཨ་ནི་ཞི་བདེ་བ་དེ་ནི་ཅིག་དགོས་རེད། བཤེས་གཉེན་དུལ་བ། ཞི་བ་ཟེར་དུས་མོ་ལ་དེ་ཙམ་གྱི་ཅིག་མ་འགྲིག་པ། ཏིང་ངེ་འཛིན་གྱི་བསླབ་པའི་གི་ཉམས་ལེན་བྱས་པར་བརྟེན་ནས་ཨ་ནི་བྱིང་རྒོད་དང་རྣམ་གཡེང་ལ་སོགས་པའི་གི་སྐྱོན། དེའི་གི་སྐྱོན་དབང་དུ་མ་འགྲོ་བ་ཞིག་ཀྱང་ཨ་ནི་ཞི་བ་ཞིག་དགོས་རེད། བཤེས་གཉེན་དུལ་བ་ཞི་བ། ཉེར་ཞི་བ་ཟེར་ཏེ་དེ་ཙམ་གྱི་མ་ཡིན་པ། དེ་ལྟ་བུའི་ལུས་ངག་གི་སྤྱོད་པ་ཨ་ནི་དུལ་བ་ཞིག་ཡོད་པ་དེའི་སྒང་ལ་ཨ་ནི་སེམས་ཀྱི་བྱིང་རྒོད་དབང་དུ་མ་འགྲོ་བ་བྱས་ནས་ཏིང་ངེ་འཛིན་གྱི་བསླབ་པའི་བརྟེན་ནས་ཨ་ནི་དཔེ་བྱིང་རྒོད་དེ་སོགས་པ་ཞི་བསྡད་མཁན། ད་དེའི་སྒང་ལ་ཉེ་བར་ཞི་བ་ཟེར་ཏེ་མོ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཅིག་དང་། ཨ་ནི་དེ་འདྲའི་གི་བདག་འཛིན་གྱི་ཅིག་མངོན་གྱུར་པ་དེ་འདྲའི་གི་དབང་དུ་མ་འགྲོ་བ་བྱས་ནས་ཨ་ནི་ཆོས་རབ་འབྱེད་རྣམ་འབྱེད། ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ད་ཤེས་རབ་བསླབ་པའི་ཉམས་ལེན་བྱེད་པར་བརྟེན་ནས་ཉེ་བར་ཞི་བ་ཟེར་ཏེ་མོ་ལ་ཨ་ནི་ཆགས་སྡང་གི་རྣམ་རྟོག་རགས་པ་དེ་ཚོ་དཔེ་ད་ཉེ་བར་ཞི་བསྡད་མཁན་ཅིག་ད་མདོར་ན་ག་རེ་ཟེར་སོང་སོང་ན་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པའི་གི་ཉམས་ལེན་བྱེད་པར་བརྟེན་ནས་ལུས་ངག་གི་སྤྱོད་པ་དཔེ་ཅིག་དུལ་བ་གནས་བསྡད་མཁན་ཅིག་ཞི་བ་གནས་བསྡད་མཁན་ཅིག་དེ་ནས་གཞན་ཞིག་ལྷག་པ་ཏིང་ངེ་འཛིན་གྱི་བསླབ་པའི་གི་ཉམས་ལེན་ལ་བརྟེན་ནས་རྣམ་གཡེང་ལ་སོགས་པའི་གི་བྱིང་རྒོད་དང་རྣམ་གཡེང་གི་དབང་དུ་མ་འགྲོ་བ་ཟེར་ཙང་ན། སེམས་དཔའི་ཐུགས་རྒྱུད་པའི་ཞི་བར་གནས་བསྡད་མཁན་ཅིག་ལྷག་པ་ཤེས་རབ་ཀྱི་བསླབ་པའི་ཉམས་ལེན་བྱེད་པ་ལ་བརྟེན་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རགས་པའི་དབང་དུ་དཔེ་མ་འགྲོ་བ་བྱས་ཙང་ན་དེ་ཚོ་དཔེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རགས་པ་ལ་སོགས་པ་ལུས་གཙང་པའི་ཉེ་བར་ཞི་བསྡད་མཁན་ཅིག་འོ་དེ་ལྟ་བུའི་ད་སྒོ་གསུམ་གྱི་སྤྱོད་པ། འོ་དེ་ག་རེ་ཟེར་སོང་ན་ཅིག་བསླབ་པ་གསུམ་གྱི་ཉམས་ལེན་བྱེད་པ་ལ་བརྟེན་ནས་ནི་དཔེ་དངོས་གནས་དྲང་གནས་ཀྱི་དཔེ་ད། ཅིག་དུལ་བ། ཨ་ནི་ཅིག་ཞི་བ། ཉེ་བར་ཞི་བ། འོ་དེ་ལྟ་བུའི་གི་ད་ཁྱད་ཆོས་གསུམ་དང་མཚན་ལྡན་མཁན། ད་མདོར་ན་ག་རེ་ཟེར་སོང་བསླབ་པ་གསུམ་གྱི་ཉམས་ལེན་ལ་བརྟེན་ནས་ནི་སྒོ་གསུམ་སྤྱོད་པ་ཞི་ཞིང་དུལ་བ་གནས་བསྡད་མཁན་དེ་ནི་ཅིག་དགོས་རེད། འོ་དེ་དང་པོ་དེ་ཞིག་ད་དང་པོ་ཟེར་ན་བསླབ་པ་གསུམ་གྱི་ཉམས་ལེན་རེད་འདུག་བ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་གི་ཉམས་ལེན་ཡོད་པ་གཅིག་ལྷག་པ་ཏིང་ངེ་འཛིན་གྱི་བསླབ་པའི་གི་ཉམས་ལེན་ཡོད་པ་གཉིས། ལྷག་པ་ཤེས་རབ་ཀྱི་བསླབ་པའི་ཉམས་ལེན་ཡོད་པ་གསུམ། ད་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་བ་དེ་འོ་དེ་གསུམ་དེ་དེ་རེད། ད་དེ་ནས། ཡོན་ཏན་ལྷག་ཅིང་ཟེར་དུས་མོ་ལ་སློབ་མ་ལ་ཡོན་ཏན་ལྷག་པ་དགོས་རེད། དགེ་བའི་བཤེས་གཉེན་སོ་སོ་བླང་དོར་ལམ་སྟོན་མཁན་དགེ་བའི་བཤེས་གཉེན་ན་སོ་སོ་ལ་ཡོན་ཏན་ལྷག་པ་རེ་དགོས་རེད། སློབ་མ་ལ་ཡོན་ཏན་ལྷག་པ་དགོས་རེད། དགོས་རེད་མ་གཏོགས་སློབ་མ་དང་ཡོན་ཏན་གཅིག་པ་ཡིན་ན་བླང་དོར་ལམ་སྟོན་ཐུབ་མ་རེད་བ། དེ་འདྲའི་མ་སོང་ཡོན་ཏན་ལྷག་ཅིང་ཟེར་དུས་མོ་ལ་འདི་སོ་སོ་གི་རང་གི་དགེ་བའི་བཤེས་གཉེན་དེ་ནི་སོ་སོ་རང་ཉིད་ཀྱི་སློབ་མ་རེད་པས། ཡོན་ཏན་ཐོས་བསམ་སྒོམ་གསུམ་ཡོན་ཏན་ག་རེ་ཡིན་ན་སློབ་མ་རང་ལ་ལྷག་པ་དེ་འདྲ་དགོས་རེད་ཟེར་ཏེ་ཡོན་ཏན་ལྷག་ཅིང་ཟེར། འདི་བཞི་པ་དེ། བརྩོན་བཅས་ཟེར་དུས་མོ་ལ་ད་ག་ནང་བཞིན་ད་སོ་སོ་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་འདི་ཨ་ནི་ཅིག་བརྩོན་ཁམས་དགེ་ལ་སྤྲོ་བའོ་གསུངས་པ་ནང་བཞིན་གྱི་ཨ་ནི་ཐོས་བསམ་སྒོམ་གསུམ་གྱི་ད་ཉམས་ལེན་ག་འདྲ་ཞིག་ཡིན་ན་དེ་ལ་དཔེ་དགའ་བཞིན་དུ་སྤྲོ་བཞིན་དུ་བརྩོན་པ་དང་ལྡན་མཁན་དེ་འདྲ་ཞིག་དགོས་རེད། བརྩོན་ཁམས་དགེ་ལ་སྤྲོ་བ། འོ་ད་ལྔ་ཆགས་སོང་། ཡོན་ཏན་ལྷག་ཅིང་བརྩོན་བཅས། ལུང་གིས་ཕྱུག་ཟེར་དུས་མོ་ལ་ལུང་དེ། ལུང་གིས་ཕྱུག་ཟེར་བའི་ལུང་འདི་ཨ་ནི་སངས་རྒྱས་ཀྱི་གསུང་དང་། ཨ་ནི་མདོ་རྒྱུད་བསྟན་བཅོས་དེ་ཚོ་ལ་བཞག་ནས། ད་དེ་ལྟ་བུའི་གི་སོ་སོ་གི་ཅིག་དགེ་བའི་བཤེས་གཉེན་འདི་ཨ་ནི་ག་རེ་ཟེར་སོང་ན་སངས་རྒྱས་ཀྱི་གསུང་དང་ཨ་ནི་དེའི་གི་ག་རེ་ཟེར་ན་དགོངས་འགྲེལ་བསྟན་བཅོས་དང་བཅས་པ་ཐམས་ཅད་ལ་སློབ་སྦྱོང་ཡག་པོ་ཡོད་བསྡད་མཁན། འོ་ད་དེ་ནི་དཔེ་ཡག་པོ་ཞིག་དགོས་རེད་ཟེར། ལུང་གི་མཆོག་ཟེར། ཡོན་ཏན་ལྷག་ཅིང་གཙོར་བྱས་ཟེར། ལུང་གི་མཆོག་ཟེར། དེ་ཉིད་རབ་ཏུ་རྟོགས་ལ་ཟེར་དུས་མ་ལ་དེ་ཁོ་ན་ཉིད་ཟེར་ཆོས་རྣམས་ཀྱི་གནས་ལུགས་ཨ་ནི་སྟོང་པ་ཉིད་ཨ་ནི་ག་རེ་ཟེར་སོང་ཡག་ཤོས་ཀྱང་རྟོགས་བསྡད་མཁན། དེ་མེད་ན་ཡང་སྟོང་པ་ཉིད་ལ་གོ་བ་ཡག་པོ་ཆགས་བསྡད་མཁན་དེ་འདྲ་ཞིག་དགོས་རེད་ཟེར། དེ་ཉིད་རབ་ཏུ་རྟོགས་ལ། སྨྲ་མཁས་ལྡན་ཟེར་དུས་ད་དེའི་སྒང་ལ་ག་རེ་དགོས་རེད་ཟེར་སོང་ན། ཨ་ནི་ཅིག་གདུལ་བྱའི་གི་ཁམས་དང་མོས་པ་དང་ཨ་ནི་འཚམས་པའི་གི་སྒོ་ནས་བླང་དོར་གྱི་ལམ་བསྟན་ནས་ཨ་ནི་སངས་རྒྱས་ཀྱི་གསུང་དང་བའི་འགྲེལ་བཤད་རྒྱག་སྟངས་དེ་ཚོ་ཚང་མ་མཁས་པ་དགོས་རེད། སྨྲ་མཁས་ལྡན་ཟེར། ད་དེའི་སྒང་ལ་ག་རེ་དགོས་རེད་ཟེར་སོང་བརྩེ་བའི་བདག་ཉིད་ཟེར་དུས་མ་ལ། ད་དེ་ཡང་ག་རེ་ཟེར་སོང་ན་བརྩེ་བ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་པའི་གི་སྒོ་ནས་ཨ་ནི་གཞན་སེམས་ཅན་ལ་ད་བླང་དོར་ལམ་བསྟན་མཁན་དེ་འདྲ་ཞིག་དགོས་པ་སོང་ཙང་བརྩེ་བའི་གི་བདག་ཉིད་དེ་འདྲ་ཞིག་དགོས་རེད། བརྩེ་བའི་བདག་ཉིད། འོ་ད་དེའི་སྒང་ལ་ག་རེ་ཟེར་སོང་ན། བརྩེ་བའི་བདག་ཉིད་སྐྱོ་ངལ་སྤངས་ལ་ཟེར་དུས་མ་ལ། དེ་ལྟ་བུའི་གི་བླང་དོར་གྱི་ལམ་བསྟན་པར་བྱེད་པ་ལ་ད་ག་རེ་ཟེར་སོང་ན་ཅིག་ཁོ་དཀའ་ལས་མང་པོ་ཡོད་རེད་བ། དཀའ་ལས་མང་པོ་ཡོད་ན་ཡང་དེ་ཚོ་ཚང་མ་དེ་ག་རེ་ཟེར་སོང་ན་ཅིག་དཀའ་ལས་ཚང་མ་དཔེ་གཏོང་ལེན་བྱས་ནས་དཀའ་ལས་ཅན་བྱས་ནས་སྐྱོ་བ་ཚང་མ་ཕར་སྤངས་བསྡད་མཁན་དེ་འདྲ་ཅིག་དགོས་རེད་ཟེར། དཔེར་ན་ག་རེ་ཟེར་སོང་ན་ཅིག་གཞན་བླང་དོར་གྱི་ལམ་བསྟན་ནས་ཕར་དཔེ་ཁྲིད་ཁྲིད་པར་བྱེད་པ་ལ་ཨ་ནི་ལོ་ལོ་ཟླ་བ་ཟླ་བ་བྱས་ནས་ཨ་ནི་ད་དེ་འདྲ་བྱས་ནས་དཔེ་ཁྲིད་ཁྲིད་ཀྱི་ད་དེ་བྱེད་པ་ལ་ཁོ་དཀའ་ལས་མང་པོ་ཡོད་རེད། དཀའ་ལས་མང་པོ་ཡོད་སོང་ན་དེ་ནི་ཨ་ནི་དེ་འདྲའི་གི་ཅིག་དཀའ་ལས་ཀྱི་སྐྱོ་ངལ་ཚང་མ་ཕར་སྤངས་ནས་དགའ་བཞིན་དུ་སྤྲོ་བཞིན་དུ་ད་སྐྱོ་ངལ་སྤངས་ནས་ཨ་ནི་བླང་དོར་ལམ་བསྟན་ཐུབ་མཁན་དགོས་པ་སོང་ཙང་སྐྱོ་ངལ་སྤངས་ལ་ལྡན་ཟེར་ད་དེ་རེད། ད་མདོ་དོན་སྙིང་པོ་ཡར་ཚུར་བསྡུས་བཞག་ན་ག་རེ་ཆགས་སོང་། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་དུས་མ་ལ་དུལ་བ་ཚུལ་ཁྲིམས་ཀྱི་བསླབ་པའི་ཉམས་ལེན་ཡོད་བསྡད་མཁན། ཚུལ་ཁྲིམས་བསླབ་པའི་ཉམས་ལེན་བྱེད་པར་བརྟེན་ནས་ནི་དཔེ་དུལ་བ་གནས་བསྡད་མཁན། ཏིང་ངེ་འཛིན་གྱི་བསླབ་པའི་ཉམས་ལེན་བྱས་ནས་ཞི་བ་གནས་བསྡད་མཁན། དེ་ནས་ག་རེ་ཟེར་ན་ཤེས་རབ་བསླབ་པའི་ཉམས་ལེན་ཡོད་པར་བྱས་ནས་ཉེ་བར་ཞི་བ་བྱེད་བསྡད་མཁན། དེ་ལྟ་བུའི་བསླབ་པ་གསུམ་གྱི་ཉམས་ལེན་བྱེད་པར་བརྟེན་ནས་དུལ་བ་ཞི་བ་ཉེར་ཞི་བ་ཆགས། འོ་ད་དེ་གསུམ་གྱིས་བསླབ་པ་གསུམ་གྱི་ཉམས་ལེན་བྱེད། བཤེས་གཉེན་དུལ་བ་ཞི་བ་ཉེར། དེ་ནས་ཡོན་ཏན་ལྷག་དེའི་སྒང་ལ་ཡོན་ཏན་ལྷག་པ་ཟེར་དུས་སློབ་མ་ལ་ཡོན་ཏན་ལྷག་པ་བཞི་པ། ལུང་གི་མཆོག་ཟེར་དུས་ལུང་སངས་རྒྱས་ཀྱི་གསུང་སྡེ་སྣོད་གསུམ་ལ་སློབ་སྦྱོང་ཡོད་བསྡད་མཁན་དེ་ག་རེ་ཟེར་ན་ལུང་གི་མཆོག་སློབ་མ་རེད། འོ་དེ་བྱས་ལུང་གི་མཆོག་ཟེར་ན་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད་བསྡད་མཁན། འོ་ད་དེ་དྲུག་ཆགས་སོང་ཨ། དེ་ཉིད་རབ་ཏུ་རྟོགས་པ་ཟེར་དུས་མ་སྟོང་པ་ཉིད་རྟོགས་པའམ་དེ་ལ་གོ་བ་ཡག་པོ་ཆགས་བསྡད་མཁན་བདུན་ཆགས་སོང་ཨ། ཨ་ནི་བརྩེ་བའི་བདག་ཉིད་ཟེར། དེ་ཉིད་རབ་ཏུ་སྨྲ་མཁས་ལྡན་ཟེར་དུས་མ་ལ་གདུལ་བྱ་བླང་དོར་ལམ་བསྟན་དང་མཁས་པ་ཡོད་བསྡད་མཁན། འོ་ད་དེ་ག་རེ་ཟེར་སོང་ན་བརྒྱད་ཆགས་སོང་ཨ། ད་དེ་ནས་བརྩེ་བའི་བདག་ཉིད་ཟེར་དུས་བརྩེ་བ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་པའི་སྒོ་ནས་གདུལ་བྱ་ལ་ལམ་བསྟན་མཁན། འོ་དེ་འདྲ་ཞིག་དགོས་ཟེར་ནས་ད་དགུ་ཆགས་སོང་ཨ། ད་དེའི་སྒང་ལ་སྐྱོ་ངལ་སྤང་བ། འོ་ད་དེ་འདྲ་བྱས་ནས་ད་དེ་འདྲའི་གི་དགེ་བའི་བཤེས་གཉེན་ལ་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་ལ་ཡོན་ཏན་ཆོས་དེ་འདྲ་ཚང་གི་རེད། ད་དེ་ཚུར་བསྡུས་བཞག་ན་ཨ་ནི་མཁས་བཙུན་བཟང་གསུམ་ལྡན་པ། འོ་ད་དེ་འདྲ་ཆགས་དགོས་རེད། འོ་དེ་འདྲ་ཡིན་པ་སོང་ཙང་ཅིག་སློབ་མ་ལ་ཡོན་ཏན་མཁས་པ། དེ་ནས་ག་རེ་ཟེར་སོང་ན་སྒོ་གསུམ་གྱི་སྤྱོད་པ་བསླབ་པ་གསུམ་གྱི་ཉམས་ལེན་བྱེད་པ་དེ་ནས་སྒོ་གསུམ་གྱི་སྤྱོད་པ་དཔེ་ཚུལ་བཞིན་དུ་དངོས་གནས་དྲང་གནས་ཤིག་རྗེ་ཐམས་ཅད་མཁྱེན་པས་ཕ་གིར་གསུངས་པ་ནང་བཞིན་ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་འཁྱེར་གསུངས་པ་ནང་བཞིན་ད་དགེ་བའི་བཤེས་གཉེན་ལ་ནི་མཁས་བཙུན་བཟང་གསུམ་ལྡན་པ་ད་དེ་འདྲ་ཞིག་དགོས་རེད་ཟེར་དེ་བྱས། ད་ཨ་ནི་དེ་ལྟ་བུའི་གི་ཅིག་དགེ་བའི་བཤེས་གཉེན་ལ་ཨ་ནི་མཁས་བཙུན་བཟང་གསུམ་ལྡན་པ་ད་དེ་འདྲ་ཞིག་ཡོད་སོང་ན། ད་དེའི་གི་སྐུ་མདུན་ནས་ཨ་ནི་སློབ་མ་ཟེར་ཡ་དེ་གི་ཆོས་ཞུ་མཁན་གྱི་སློབ་མ་འདི་ལ་ཨ་ནི་ཡོན་ཏན་ག་འདྲ་ཞིག་དགོས་རེད་ཟེར་དུས་མ་ལ་ད་དེ་ག་རེ་ཟེར་སོང་ན། དེ་ཡིན་པ། འོ་ད་ཨ་ནི་ག་རེ་ཟེར་སོང་ན་སློབ་མ་ལ་ཡོན་ཏན་ག་རེ་ཆོས་ཉན་མཁན་གྱི་སློབ་མ་ལ་ད་ཡོན་ཏན་ག་རེ་དགོས་རེད་ཟེར་སོང་ན། འོ་ད་དེ་ག་རེ་ཟེར་སོང་ན་འདི་ཆགས་བསྡད་ཡོད་པ། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་འདོད་ཅིང་བྱ་བ་ཡིས་གསུངས་རེད། ད་ག་རེ་གསུང་དགོས་ཟེར་ན་གཟུར་གནས་པ་ཟེར་དུས་དང་པོ་ཉན་པར་བྱེད་པ་ལ་བློ་གཟུར་དུ་གནས་པ་ཟེར་དུས་མ་ལ། བློ་དྲང་པོ་གནས་བསྡད་མཁན་ཆོས་ཉན་མཁན་ཅིག་ཡིན་ན་ཨ་ནི་དཔེ་ཡིད་ཕྱོགས་སུ་ལྷུང་བ་མ་བྱེད་པ། ཆགས་སྡང་དང་ཕྱོགས་ལྷུང་དབང་དུ་མ་སོང་བ་བྱས་ནས་བློ་གཟུར་བོ་གནས་ནས་བྱས་ནས་སེམས་དྲང་པོའི་སྒོ་ནས་ཉན་ཡག་དེ་གལ་ཆེན་པོ་རེད་ཟེར་ནས། ད་དེའི་སྒང་ལ་ཅིག་དྲང་པོ་ཅིག་འདི་གཅིག་པུས་མ་འགྲིག་པ་དེའི་སྒང་ལ་ག་རེ་དགོས་ཟེར་ན་གལ་ཆེ་ཤོས་དེ་བློ་ལྡན་ཟེར་དུས་མ་ལ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་བླང་དོར་གྱི་ལེགས་ཉེས་འབྱེད་པའི་གི་ནི་ཤེས་རབ་དེ་དགོས་རེད། ད་ཆོས་མར་གསུང་བའི་གི་སྐབས་སུ་ལ་ནི་སོ་སོ་ཉན་བསྡད་པའི་སྐབས་སུ་ལ་ཚིག་དང་དོན་ཚང་མ་མ་འདྲེས་པ་ཚིག་མ་འདྲེས་པ་བྱེད་པ་དོན་མ་འདྲེས་པ་བྱེད་པ། འོ་ད་ཚིག་དོན་ཚང་མ་མ་འཁྲུག་པ་བྱེད་ཡ་བླང་དོར་ལམ་བསྟན་ཡོང་དུས་དེ་ཚོ་ཚང་མ་ནི་དཔེ་སོ་སོ་ཁ་ཐུག་ཁ་ཐུག་ནི་ཧ་གོ་ཐུབ་མཁན་ལེགས་ཉེས་འབྱེད་པའི་གི་བླང་དོར་གྱི་རྣམ་དཔྱོད་དེ་དགོས་རེད། དེ་འདྲ་ཡིན་པ་སོང་ཙང་། དེ་འདྲ་ཡིན་པ་སོང་ཙང་གཟུར་གནས་བློ་ལྡན་ཟེར་བློ་ལྡན་བློ་གྲོས་དང་ལྡན་པ་ཟེར། གཟུར་གནས་བློ་ལྡན་དོན་གཉེར་བ་ཟེར་དུས་ད་དེའི་སྒང་ལ་ག་རེ། ཆོས་ཉན་དུས་མ་ལ་སོ་སོ་རང་ཉིད་ཀ་དགའ་བཞིན་དུ་སྤྲོ་བཞིན་དུ་དོན་གཉེར་དེ་དགོས་རེད། ད་མདོར་ན་ག་རེ་ཟེར་སོང་ན་སོ་སོ་རང་ཉིད་ཀས་ནི་ཆོས་ཉན་ཡག་ལ་དོན་གཉེར་ཡོད་བསྡད་མཁན་གཅིག་ད་དེའི་སྒང་ལ་ག་རེ་རེད། བློ་གཟུར་དུ་གནས་པ་ཟེར་དུས་བློ་དཔེ་ཅིག་ཕྱོགས་སུ་ལྷུང་བ་མ་ཡིན་པ་བློ་གཟུར་དུ་གནས་པ་དྲང་པོ་གནས་བསྡད་མཁན་གཅིག་ད་དེའི་སྒང་ལ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་ཡོད་བསྡད་མཁན་གཅིག་ད་དེའི་སྒང་ལ་དད་པ་བཟང་པོ་སློབ་མ་བཟང་ཟེར་དུས་མ་ལ་ཨ་ནི་དཔེ་ད། སོ་སོ་ཡིད་རྩེ་གཅིག་གཏད་ནས་ཆོས་དེ་ཉན་འདོད་ཡོད་པ་ཙམ་དུ་མ་ཟད་དེ་དང་བ་དང་བཅས་པ་དད་པ་དང་བཅས་པའི་སྒོ་ནས་ཡོད་དགོས་རེད་གསུངས་ཡོད། འདི་དཔེ་མ་ཟད་གལ་ཆེན་པོ་ཚོད་ཅེས་དང་། དད་པ་དཀར་ཕྱོགས་དམ་ཆོས་ཀྱི་སྔོན་དུ་འགྲོ་དགོས་ཏེ། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་མི་རུང་ཞིང་གསུངས་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་དཀར་པོའི་ཆོས་ཐམས་ཅད་ཀྱི་རྩ་བ་དེ་དད་པ་ལ་རག་ལས་བསྡད་པ་སོང་ཙང་དེ་ལྟ་བུའི་གི་དད་པ་དང་བཅས་པའི་སྒོ་ནས་ཉན་གི་རེད། དད་པ་དང་བཅས་པའི་སྒོ་ནས་གུས་པ་དང་བཅས་པའི་སྒོ་ནས་ཅིག་བློ་གཟུ་བོར་གནས་པའི་སྒོ་ནས་ལུས་ངག་ཡིད་ཀྱི་རྣམ་དཔྱོད་ཤེས་རབ་དང་ལྡན་པའི་སྒོ་ནས། འོ་ད་ཉན་གི་རེད་ཟེར། ད་འདི་ག་རེ་ཟེར་སོང་ན་ཅིག་བསྡུས་བཞག་ན་དེ་འདྲ་བྱེད་ཀྱི་རེད། ད་འདི་ག་རེ་ཟེར་སོང་ན་ཅིག་ཧང་སང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ནས་ཅིག་ག་རེ་ཟེར་སོང་ཐེག་པ་ཆེན་པོའི་ཆོས་སུ་འགྲོ་བར་བྱེད་པ་ལ་མཐའ་ཡས་པའི་སེམས་ཅན་ཐམས་ཅད་དུའང་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ངས་ཉན་གི་ཡིན་བསམ་པས། འོ་ད་དེ་གི་ཀུན་སློང་དེ་ཡང་གལ་ཆེན་པོ་བྱེད་ཀྱི་རེད། ད་དེའི་སྒང་ལ་ག་རེ་ཟེར་སོང་ན་ད་ཡང་ཆོས་ཉན་པའི་གི་སྐབས་སུ་ལ་ད་ག་རེ་དགོས་ཟེར་ན་སྣོད་ཀྱི་སྐྱོན་གསུམ་སྤང་བ་འདུ་ཤེས་དྲུག་བསྟེན་པ་ཟེར་ཡོད་རེད། སྣོད་ཀྱི་སྐྱོན་གསུམ་སྤང་བ་ཟེར་ན་ག་རེ་གསུང་གི་ཡོད་ཟེར་སོང་ན། དཔེར་ན་ག་རེ་ཟེར་སོང་ང་ཚོ་ཆུ་གཅིག་ལེན་ག་འགྲོ་ཡོད་སོང་ན་ཆུ་བླུགས་སའི་གི་སྣོད་ཆས་ཤིག་དགོས་རེད་པ། ཆུ་བླུགས་སའི་གི་སྣོད་ཆས་འདི་ད་སྐྱོན་གསུམ་དང་བྲལ་བ་དགོས་རེད། ག་རེ་ཟེར་སོང་ན་ཆུ་བླུགས་སའི་གི་སྣོད་ཆས་འདི་ཁ་སྦུབ་བཞག་ཡོད་ན་འདི་ནང་ཆུ་བླུགས་ཐུབ་ཀྱི་མ་རེད་པ། དེ་སྐྱོན་གཅིག་རེད་པ། ཆུ་བླུགས་སའི་གི་སྣོད་ཆས་འདི་ཞབས་རྡོལ་ཏེ་ཡོད་སོང་ན་ཆུ་གང་ལ་ག་ཚོད་བླུགས་བཞག་ན་ཡང་གོ་ལེ་ཚང་མ་འཐུང་ནི་རེད། དེ་སྣོད་ཀྱི་སྐྱོན་གཅིག་རེད་པ། ད་དེ་ནས་སྣོད་དེའི་ནང་ན་ག་རེ་ཟེར་སོང་ན་ཅིག་དྲེག་པ་དང་བཙོག་པ་དེ་འདྲ་ཡིན་སོང་ན་ཡང་ཆུ་བླུགས་ས་ཡོད་མ་རེད། བླུགས་ན་ཕན་ཐོགས་ཡོད་མ་རེད། དེ་སྐྱོན་གཅིག་རེད་པ། འོ་དེ་ནང་བཞིན་གྱི་དེ་ནང་བཞིན་ད་དཔེ་དེ་ནང་བཞིན་གྱི་ང་ཚོ་དོན་ལ་ག་རེ་བྱེད་ཀྱི་རེད། ཆོས་ཉན་མཁན་གྱི་གང་ཟག་དེ་ག་རེ་ཟེར་སོང་ན་ཨ་མཆོག་རྩ་བ་ནས་པས་མ་ཉན་པ་ཡིན་ན། ལུས་ཆོས་གྲལ་ལ་སླེབས་བསྡད་ཡོད་ན་སེམས་ཀྱི་ག་རེ་ཟེར་སོང་ན་ཁྱེད་ནི་ཆོས་མ་ཉན་པའི་ཆེད་ལུས་ཆོས་གྲལ་སླེབས་བསྡད་ཡོད་ན། འོ་ད་ཆོས་གསུང་ས་གི་བཀའ་ཆོས་རྩ་བ་ནས་ཨ་མཆོག་ལ་མ་ཉན་པ་ཡིན་ན་སྣོད་ཁ་སྦུབ་པ་ནང་བཞིན་གྱི་ཆགས་བསྡད་ཡོད་རེད། འོ་ད་དེ་ནས་ཨ་མཆོག་རྩ་བ་ནས་མ་ཉན་པ་ཡིན་སོང་ན་སྣོད་ཁ་སྦུབ་པའི་གི་ནང་ལ་ཆུ་ཐིགས་པ་ཅིག་མི་འགྲོ་བ་ནང་བཞིན་སོ་སོ་ཨ་མཆོག་རྩ་བ་ནས་མ་ཉན་ན་ནི་ལུས་ཆོས་གྲལ་སླེབས་བསྡད་ཡོད་ན་ཆོས་ཚིག་གཅིག་གོ་གི་ཡོད་མ་རེད། དེ་སྐྱོན་རེད། ད་ད་ག་ནང་བཞིན་སྣོད་ཁ་སྦུབ་མེད་ཅིང་སྣོད་ཡར་ཁ་གྱེན་བཞག་ཡོད་ན་ཡང་སྣོད་ཞབས་རྡོལ་ཏེ་ཟེར་ན་སྣོད་ལ་དཔེ་ཞིག་ཨེ་གོང་བྱས་ནས་ཞབས་རྡོལ་ཏེ་ཡོད་ན་ད་དེ་ནང་ཆུ་ག་ཚོད་བླུགས་ན་འོར་གཏོང་རེད་བ། དེ་ནང་བཞིན་གྱི་སོ་སོ་ཅིག་ཨ་མཆོག་ཅིག་ཉན་ཏེ་ཡོད་ན་ཡང་ཨ་མཆོག་ཅིག་རྣ་བ་གཡས་པ་ལ་ཉན་ནས་གཡོན་མ་ལ་ཕར་བཏང་རྐྱང་བྱས་ནས་ཅིག་གསུང་ཆོས་ཉན་གི་ཉན་གི་བརྗེད་གི་བརྗེད་གི་བྱས་བཞག་ན་འོ་ད་སྣོད་ཁ་སྦུབ་པ་ནང་བཞིན་སྣོད་ཁ་སྦུབ་པའི་ནང་ནས་ཆུ་ག་ཚོད་བླུགས་ན་འོར་གཏོང་འགྲོ་བ་ནང་བཞིན་གསུང་ཆོས་ག་ཚོད་གོ་དེ་ཡང་ཚང་མ་ཆེ་འདྲ་རེད། དེ་སྐྱོན་གཅིག་རེད་ཟེར། ད་དེ་ནས་སྣོད་མི་གཙང་བའི་སྐྱོན་ཟེར་ནས་ག་རེ་ཟེར་སོང་ན། སྣོད་ཆས་དེ་ཆུ་བླུགས་ས་དེ་སྣོད་ཆས་དེ་བཙོག་པ་ཆགས་ཏེ་ཡོད་ན་དེའི་ནང་ནས་ཅིག་ཆུ་ག་ཚོད་བླུགས་བཞག་ན་ཆུ་ཚང་མ་བཙོག་པ་ཆགས་ནས་ཕན་ཐོགས་ཅིག་ཡོང་གི་མ་རེད་བ། དེ་ནང་བཞིན་གྱི་ཆོས་ཉན་མཁན་དེ་གི་ཅིག་ཀུན་སློང་སྡུག་ཅག་ཅིག་དང་ཚེ་འདི་འཇིག་རྟེན་ཆོས་བརྒྱད་དང་ཅིག་མིང་དང་སྙན་གྲགས་ཐོབ་དང་གོ་ས་དབང་ཐང་ལོངས་སྤྱོད་དང་འདི་མ་ཡིན་པ་ཅིག་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱིས་ཀུན་བསླངས་པའི་སྒོ་ནས་ད་ཉན་བསྡད་ཡོད་ན་འོ་ད་ག་རེ་ཟེར་སོང་ཉན་རྒྱུ་དེ་ཆོས་ཅིག་ཡིན་སོང་ན་ཡང་ད་སོ་སོ་ཉན་སྟངས་མ་ཤེས་པའི་དབང་གིས་འདི་ཚོ་ཚང་མ་ད་ག་རེ་ཟེར་སོང་ཅིག་ཆོས་ཉན་བསྡད་པ་ཚང་མ་ད་འཕྲོ་བརླག་འགྲོ་ནས། ཕན་མ་ཐོགས་པ་ཆགས་ནི་རེད། དཔེར་ན་སྣོད་ཆས་བཙོག་པའི་ནང་ཆུ་བླུགས་པ་ནང་བཞིན་རེད། འོ་དེ་འདྲ་ཡིན་པ་སོང་ད་ཆོས་ཉན་པའི་གི་སྐབས་སུ་ལ། དང་པོ་དེ་ཨ་མཆོག་ཡག་པོ་ཉན་དགོས་ཡ། ཉན་པའི་རྗེས་ལ་སོ་མ་བརྗེད་པ་བྱས་ནས་དྲན་པར་ཉར་དགོས་ཡ། ད་དེ་ནས་ག་རེ་ཟེར་སོང་ན་ཅིག་ཀུན་སློང་ཡག་པོ་བྱས་ནས་ཉན་དགོས་ཡ། འོ་ད་དེ་གསུམ་པོ་དེ་གལ་ཆེན་པོ་རེད། སྣོད་ཀྱི་སྐྱོན་གསུམ་སྤངས་པ་དེ་ཆགས་བསྡད་ཡོད། འོ་ད་དེའི་སྒང་ལ་ག་རེ་ཟེར་སོང་ན་ད། ཆོས་ཉན་པའི་སྐབས་སུ་ཡང་ཉན་པ་པོ་འདུ་ཤེས་དྲུག་བསྟེན་པ་ཟེར་ཡོད་རེད། ད་འདུ་ཤེས་དྲུག་བསྟེན་པ་ཟེར་དུས་མོ་ལ་ད་སྣོད་ཀྱི་སྐྱོན་གསུམ་ཕར་སྤངས་ནས་འདུ་ཤེས་དྲུག་ག་རེ་བསྟེན་དགོས་ཟེར་སོང་ན། ཆོས་ཉན་པའི་གི་སྐབས་སུ་ལ་སོ་སོ་རང་ཉིད་ལ་ནད་པ་ལྟ་བུའི་གི་འདུ་ཤེས། ཆོས་ཉན་མཁན་རང་ཉིད་དེ་ནད་པ་ནང་བཞིན་གྱི་འདུ་ཤེས་སྐྱེ། ཆོས་ལ་སྨན་ལྟ་བུའི་གི་འདུ་ཤེས་སྐྱེ། དགེ་བའི་བཤེས་གཉེན་ལ་སྨན་པ་ལྟ་བུའི་གི་འདུ་ཤེས་སྐྱེ། དེ་ནས་ག་རེ་ཟེར་སོང་ན་ཅིག་སོ་སོ་ནན་ཏན་ཉམས་སུ་ལེན་པ་ལ་ནད་འཚོ་བའི་གི་འདུ་ཤེས་སྐྱེ། ད་དེ་འདྲ་བྱས་ནས། འོ་ནན་ཏན་ཉམས་སུ་ལེན་པ་ལ་ཆོས་འཚོ་བའི་གི་འདུ་ཤེས་སྐྱེ། ད་ནི་ཆོས་ཀྱི་ཚུལ་དུ་པའི་རིང་དུ་གནས་པའི་གི་ད་འདུ་ཤེས་སྐྱེ། ད་དེ་ནས་ག་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་གི་འདུ་ཤེས་སྐྱེས་ནས། འོ་ད་དེ་འདྲ་བྱས་ནས་འདུ་ཤེས་དྲུག་གི་སྒོ་ནས་ད་ཉན་གི་རེད། དེ་འདྲ་ཡིན་པ་སོང་ན་སོ་སོ་ཅིག་ནད་པའི་གི་འདུ་ཤེས་སྐྱེས་ནས། འོ་ད་སོ་སོ་ནད་པའི་གི་འདུ་ཤེས་སྐྱེས་ཏེ་ཡོད་ན་ད་དངོས་གནས་དྲང་གནས་སོ་སོ་གི་ཅིག་སྨན་པ་དེ་ལ་དཔེ་མ་སྲིད་པའི་སེམས་གཏིང་ནས་ཡིད་ཆེས་བྱེད་ཡག་དང་། སྨན་པའི་གི་ཕར་བཤད་བཞག་པའི་གི་ད་དངོས་གནས་དྲང་གནས་བསླབ་བྱ་དེ་ཚོ་ཡག་པོ་ལ་ཉན་ཡག་དང་། དེ་ནས་སྨན་པའི་གི་སྤྲད་བཞག་པའི་སྨན་དེ་ཚོ་ཡག་པོ་ཅིག་སོ་སོ་ཟ་ཡག་དང་། ད་དེ་ནས་ནད་གཡོག་གི་ག་རེ་ཟེར་ག་རེ་བཤད་སོང་ན་དེ་ཚོ་ཚང་མ་ལག་ལེན་བསྟར་ཡག་འོ་ད་དེ་འདྲ་བྱེད་ཀྱི་རེད། ད་དེ་ནང་བཞིན་གི་སོ་སོ་རང་ཉིད་ཅིག་ནད་པའི་འདུ་ཤེས་སྐྱེས་པ་ཡིན་པ་སོང་ཙང་ཅིག་སྨན་པ་དང་འདྲ་བའི་གི་དཔེ་ཅིག་ད་བླང་དོར་ལམ་སྟོན་མཁན་དགེ་བའི་བཤེས་གཉེན་གྱི་དཔེ་བླང་དོར་ལམ་སྟོན་བཀའ་སློབ་དེ་ཚོ་ཡག་པོ་ཉན། སྨན་དང་འདྲ་བའི་གི་དཔེ་ཆོས་དེ་ཚོ་ཉམས་ལེན་ཡག་པོ་བྱེད། ནད་གཡོག་དང་འདྲ་བའི་དགེ་འདུན་དཀོན་མཆོག་གི་ག་རེ་ཟེར་སོང་ན་ཆོས་སྒྲུབ་པའི་སྐྱབས་ཡོན་ཟླ་གྲོགས་ཡིན་པ་སོང་ན་དེ་འདྲའི་གི་ད་ག་རེ་ཟེར་གྲོགས་བྱེད་པ་དེ་ཚོ་ལ་ད་དཔེ་སོ་སོ་ཅིག་གྲོགས་ཀྱི་འདུ་ཤེས་བཞག་ནས་དེ་འདྲ་སོང་གི་རེད། འོ་དེ་ལྟར་ག་རེ་ཟེར་སོང་འདུ་ཤེས་དྲུག་ཟེར་དེ་ཆགས་བསྡད་ཡོད་རེད། ད་ ད་དེ་ནས་ག་རེ་ཟེར་སོང་ན་ཡང་ག་ཟེར་ན་ང་ཚོ་ཕ་དམ་པ་སངས་རྒྱས་ཀྱིས། ཕ་དམ་པ་སངས་རྒྱས་ཀྱིས་ཡང་ག་རེ་གསུངས་པ་རེད་ཟེར་སོང་ན། ཨ་ནི་ད་དེའི་སྒང་ནས་རིགས་པ་སྒྲུབ་དགོས་པ་ལྔ་ཡོད་རེད་གསུངས་ཡོད་རེད། ཆོས་ཉན་པའི་སྐབས་སུ་རིགས་པ་སྒྲུབ་དགོས་པ་ལྔ་ཡོད་རེད། རིགས་པ་སྒྲུབ་དགོས་པ་ལྔ་དེ་ག་རེ་ཟེར་སོང་ན། ཆོས་ཉན་པའི་གི་དུས་སུ་ག་འདྲ་དགོས་རེད་ཟེར་སོང་ན། རི་དྭགས་ཀྱི་སྒྲ་ལ་ཉན་པ་ལྟ་བུའི་རིགས་པ་སྒྲུབ་དགོས་རེད། དེ་ནས་ཆོས་བསམ་པའི་གི་དུས་སུ་ག་རེ། འབྲོག་པའི་གི་ལུག་གི་བལ་བྲེགས་པ་ལྟ་བུའི་གི་ནི་རིགས་པ་སྒྲུབ་དགོས་རེད། དེ་ནས་ཆོས་སྒོམ་པའི་གི་དུས་སུ་ག་རེ་དགོས་རེད་ཟེར་སོང་ན། བློན་པོའི་གི་ཁ་ནས་ཨ་ནི་ཅིག་ག་རེ་ཟེར་སོང་ན། བྲོ་བ་མྱོང་བ་ལྟ་བུ་ཟེར་དུས་མོ་ལ་མི་ལྐུགས་པ་ཅན་ཡ་ཅིག་གི་ནི་ཁ་ལ་ཅིག་བྱེ་རིལ་འདྲ་བོ་མངར་མོ་འདྲ་བོ་ཟས་དེ་ཡོད་ན། འོ་དེ་གི་ད་བྲོ་བ་མྱོང་བ་ལྟ་བུའི་གི་དེ་འདྲའི་ད་རིགས་པ་སྒྲུབ་དགོས་རེད། ད་དེ་ནས་ཆོས་སྒྲུབ་པའི་དུས་སུ་ཆོས་ཉམས་ལེན་བྱེད་པའི་གི་དུས་སུ་ལ་ག་རེ་དགོས་རེད་ཟེར་སོང་ན། གཡག་ལྟོགས་པའི་གི་རྩྭ་ཟོས་པ་ནང་བཞིན་ཨ་ནི་དེ་འདྲ་བྱས་ནས་རིགས་པ་སྒྲུབ་དགོས་རེད། ད་དེ་འབྲས་བུའི་དུས་སུ་ཉི་མ་ཤར་ཤར་བ་ནང་བཞིན་གྱི་ད་རིགས་པ་སྒྲུབ་དགོས་རེད། དེ་འདྲ་ཅིག་ཡོང་གི་རེད་གསུང་གི་ཡོད། ད་དེ་ག་འདྲ་ག་འདྲ་གསུང་དགོས་རེད་ཟེར་སོང་ན། དཔེར་ན་ག་རེ་ཟེར་སོང་ན་ཆོས་ཉན་པའི་གི་དུས་སུ་རི་དྭགས་ཀྱི་སྒྲ་ཉན་པ་ལྟ་བུ་ཟེར་དུས་མོ་ལ། དཔེར་ན་རི་དྭགས་ཤ་བ་དེ་ཚོ་གི་ཕ་གི་གི་གླིང་བུའི་གི་སྒྲ་དེ་འདྲ་ཅིག་བཏང་གི་ཡོད། མི་གཅིག་གིས་གླིང་བུ་བཏང་བསྡད་བཞག་ཡོད་ན། དེ་འདྲའི་གི་གླིང་བུའི་གི་སྒྲ་དེ་རི་དྭགས་ཀྱིས་ཞེ་པོ་ཅིག་ཨ་མཆོག་ཉན་བསྡད་བཞག་ཡོད་ན། ཨ་ནི་རྒྱབ་ལ་ག་རེ་ཟེར་སོང་ན་ཅིག་རྔོན་པ་དེ་ཚོས་རི་དྭགས་གསོད་མཁན་རྔོན་པ་དེ་འདྲ་སླེབས་སོང་ན་ཧ་མ་གོ་ཡག་དེ་འདྲ་ཡོད་རེད། འོ་དེ་ནང་བཞིན་གྱི་སོ་སོ་གི་ཅིག་ཆོས་ཉན་པའི་གི་སྐབས་སུ་ལ་དཔེ་དངོས་གནས་དྲང་གནས་སེམས་ཤིན་ཏུ་ཡིད་དེ་དཔེ་རྣ་བ་རྩེ་གཅིག་ཏུ་ཕར་བསྒྲིམས་ནས་ཨ་ནི་ཉན་གྱི་རེད། ད་ག་ནང་བཞིན་ཆོས་བསམ་པའི་གི་དུས་སུ་འབྲོག་པའི་གི་ལུག་གི་བལ་བྲེགས་པ་ནང་བཞིན་ཟེར་དུས། ད་འབྲོག་པའི་གི་ལུག་གི་བལ་བྲེགས་པའི་གི་སྐབས་སུ་ལ་ད་ག་རེ་ཟེར་སོང་ན་ཅིག་སེམས་མ་ཡེངས་པ་བྱས་ནས་ད་ཁོ་རྩེ་གཅིག་རིག་པ་སྒྲིམ་ཡག་ཅིག་དང་། ལུག་གི་བལ་བྲེགས་ཡག་བྲེགས་པ་བྱེད་པ་ལ་ག་རེ་དགོས་རེད་ཟེར་སོང་ན། གྲི་རྣོན་པོ་ཅིག་དང་སེམས་མ་ཡེངས་པ་གཉིས་དགོས་འདུག་བ། དེ་ནང་བཞིན་གྱི་ག་རེ་ཟེར་སོང་ན་ང་ཚོ་ཅིག་སེམས་མ་ཡེངས་པ་ཡོད་པ་དེའི་སྒང་ལ་ག་རེ་དགོས་རེད་ཟེར་སོང་ན། རིག་པ་རྩེ་གཅིག་ཏུ་བསྒྲིམས་ནས་རིག་པའི་དཔེ་ཅིག་གྲི་རྣོན་པོ་དང་འདྲ་བའི་ཆོས་རབ་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་དང་བཅས་པའི་གི་སྒོ་ནས་ཡག་པོ་ཉན་གྱི་རེད་གསུང་གི་ཡོད་རེད། འོ་ད་ག་ནང་བཞིན་བྱས་ཆོས་བསམ་པའི་གི་དུས་སུ་ཨ་ནི་གླེན་པའི་གི་ཁ་ལ་ཨ་ནི་དཔེ་བྲོ་བ་མྱོང་བ་ལྟ་བུའི་དགོས་རེད་ཟེར་དུས་མ་ལ། ཆོས་བསམ་པའི་གི་དུས་སུ་ཟེར་དུས་སོ་སོ་བསམ་བློ་བཏང་ནས་སྒོམ་བརྒྱབ་བསྡད་པའི་གི་སྐབས་སུ་ལ། ད་དངོས་གནས་དྲང་གནས་ཅིག་མི་ལྐུགས་པ་ཅིག་གིས་དཔེ་མངར་མོ་འདྲ་བ་ཅིག་དཔེ་བྱེ་རིལ་མངར་མོ་འདྲ་བ་ཟ་གི་བསྡད་ཡོད་ན། མི་གཞན་པའི་གི་ད་ཁྱེད་རང་འདི་བྱེ་རིལ་འདི་བྲོ་བ་ག་ནས་འདུག་ཟེར་སོང་ན། ལམ་སང་སོ་སོ་གི་སེམས་ནས་མྱོང་བསྡད་པ་ནང་བཞིན་ཁ་ལས་ཕར་བཤད་ཐུབ་ཀྱི་མ་རེད་བ། འོ་དེ་ནང་བཞིན་གྱི་སོ་སོ་ཅིག་བསམ་བློ་བཏང་ནས་སྒོམ་རྒྱག་བསྡད་པའི་གི་སྐབས་སུ་ལ། ལམ་སང་མི་གཅིག་གིས་ད་ག་ནས་འདུག་ཟེར་སོང་ན། སོ་སོ་ཅིག་འགྲེལ་བཤད་རྒྱག་གི་རེད་མ་གཏོགས་ཅིག་ཨ་ནི་སོ་སོ་སེམས་ལ་བསམ་བསྡད་པ་ནང་བཞིན་ཨ་ནི་ཁ་ལས་གཏོང་མ་ཐུབ་པ། ད་མདོར་ན་ག་རེ་ཟེར་ན་དོན་དག་དེ་དཔེ་སེམས་ལ་དཔེ་ཅིག་ངེས་པོ་ཞེ་པོ་ཅིག་དཔེ་ད་དངོས་གནས་དྲང་གནས་ཅིག་ཚིག་གི་བར་སོ་སོ་དོན་ལ་ངེས་པ་ནང་བཞིན་ཚིག་གི་བར་འགྲེལ་བཤད་རྒྱག་མ་ཐུབ་ཡ། ད་ནམ་རྒྱུན་ང་ཚོ་སྨྲ་བསམ་བརྗོད་མེད་ཟེར། ད་མདོར་ན་དེ་ལྟ་བུའི་གི་ད་ཆོས་སྒོམ་པའི་གི་དུས་སུ་ལ་སོ་སོ་ད་དངོས་གནས་དྲང་གནས་དཔེ་རིག་པ་རྩེ་གཅིག་ཏུ་བསྒྲིམས་ནས་འོ་དེ་བྱེད་ཡ་གལ་ཆེན་པོ་རེད་ཟེར་དེ་རེད། ད་དེ་ནས་ཆོས་སྒྲུབ་པའི་གི་དུས་སུ་ཨ་ནི་དཔེ་ད་དེ་རེད། ད་ཆོས་སྒྲུབ་པའི་གི་དུས་སུ་ཨ་ནི་གཡག་ལྟོགས་ལྟོགས་པ་ལ་ཟེར་འདུག་བ། ད་གཡག་ལྟོགས་ལྟོགས་པ་ལ་རྩྭ་ཁྲིད་པ་ནང་བཞིན་ཟེར་དུས་མ། ད་དེ་ག་འདྲ་དགོས་རེད་ཟེར་སོང་ན། དཔེར་ན་ག་རེ་ཟེར་སོང་ན། ཉི་མ་མང་པོ་དེ་འདྲ་ལ་ཨ་ནི་གཡག་དང་གཡག་དེ་འདྲའི་གི་དཔེ་ས་ཆ་ཐག་རིང་པོ་ཞེ་པོ་ཅིག་ད་དེ་འདྲ་འགྲོ་གི་ཡོད་ན། འོ་ད་ཉི་མ་མང་པོ་ཅིག་ལ་ཨ་ནི་དཔེ་ཅིག་ཉི་མ་མང་པོ་ཅིག་ལ་རྩྭ་ཡག་པོ་མ་རག་ནས་གཡག་གི་གྲོད་ཁོག་ཞེ་པོ་ལྟོགས་བསྡད་ཡོད་ན། ད་དེ་ནས་རྩྭ་འོ་ཙམ་ཡག་པོ་ཅིག་ཡོད་ས་ཅིག་ལ་ཨ་ནི་སླེབས་སོང་ན། ཨ་ནི་གཞི་ནས་གཡག་དེ་ཚོ་རྩྭ་ཡག་པོ་དེ་ནང་ཕར་བཏང་བ་ཡིན་ན། འོ་ད་དེ་ནས་ག་རེ་ཟེར་ན་གཡག་དེ་ཚོ་དཔེ་རྩྭ་ཟ་ནས་དཔེ་བསྡད་བཞག་པ། ཡར་གྱེས་གྱེས་ཁྱོན་ནས་མ་བྱས་པ་བྱས་ནས་སྒུར་སྒུར་བྱས་ནས་གཡག་རྩྭ་ཟ་བསྡད་བཞག་པ་ཅིག་ཨ་ནི་ཅིག་བདག་པོ་སླེབས་ནས་དཔེ་ལམ་སང་ཕར་ཚུར་ཅིག་ཁྲིད་ནས་དེ་འདྲ་བྱས་ཙང་ན་སྐད་བཏང་ནས་ཕར་ཡར་མར་ཅིག་ཁྲིད་པ་ཡིན་ན་ཅིག་དེ་འདྲ་བྱས་པ་ཡིན་ན་ཡང་ད་འདི་ཁྱེར་ནས་ཅིག་མ་འགྲོ་བ་བྱས་ནས་ག་དུས་ན་དཔེ་རྩྭ་ལ་དཔེ་རྩེ་གཅིག་ཏུ་རྩྭ་རང་ཟ་ནས་དཔེ་མགོ་ཡར་མར་བཀྱག་བྱས་བསྡད་ཀྱི་ཡོད་རེད། འོ་དེ་ནང་བཞིན་ག་རེ་ཟེར་ན་ང་ཚོ་ཆོས་སྒྲུབ་པ་ཉམས་ལེན་ཆོས་སྒྲུབ་པའི་གི་སྐབས་སུ་ལ་དེ་ལྟ་བུའི་གི་དངོས་གནས་དྲང་གནས་དཔེ་ད་ག་རང་ཆོས་རང་ལ་ཨ་ནི་དཔེ་ག་རེ་ཟེར་སོང་ན་ཅིག་སེམས་ཁྱོན་ནས་མ་ཡེངས་པ་བྱས་ནས་ད་ག་རང་ལ་དཔེ་ད་བསྡད་ཀྱི་རེད་ཟེར་བ་འདི་གལ་ཆེན་པོ་ཅིག་རེད། འོ་དེ་གལ་ཆེན་པོ་རེད་འདུག་བ། དཔེར་ན་ག་རེ་ཟེར་སོང་ན་ཅིག་གཡག་གྲོད་ཁོག་མ་ལྟོགས་པ་ཡིན་ན་ཨ་ནི་རྩྭ་ཟ་ཡར་སུ་འགྲོ་མར་སུ་འགྲོ་ཕར་སུ་འགྲོ་བྱེད་ཀྱི་རེད་བ། གཡག་གྲོད་ཁོག་ལྟོགས་བསྡད་ཡོད་ན་རྩྭ་ཟ་ས་དཔེ་རྩྭ་ག་བ་ཡག་པོ་ཡོད་ན་ད་ག་རང་ཐིག་ཐིག་ཅིག་ལ་རྩྭ་ཟ་གྲོད་ཁོག་མ་རྒྱགས་པ་དེ་བསྡད་ཀྱི་རེད། དེ་ནང་བཞིན་ང་ཚོ་ཆོས་ཉན་པའི་སྐབས་སུ་ཡར་ཡར་རྒྱུག་མར་མར་རྒྱུག་དེ་འདྲ་བྱེད་ཀྱི་ཡོད་མ་རེད། གཡག་ལྟོགས་པའི་གི་རྩྭ་ཟ་བ་ནང་བཞིན་དཔེ་ས་ཆ་གཅིག་ལ་ཨ་ནི་དཔེ་རྩེ་གཅིག་ལ་ཕར་བསྡད་ནས་རིག་པ་རྩེ་གཅིག་སྒྲིམ་ཉན་གྱི་རེད་གསུང་གི་ཡོད་རེད། དེ་རེད། ད་དེ་ནས་ག་རེ་ཟེར་སོང་ན་ཡང་ག་རེ་ཟེར་ན་འབྲས་བུའི་གི་དུས་སུ་ཨ་ནི་རིག་པ་ག་འདྲ་སྒྲིམ་དགོས་ཟེར་ན་ཉི་མ་སྤྲིན་དང་བྲལ་བ་ལྟ་བུའི་དགོས་རེད་གསུང་གི་ཡོད་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་སོང་ན། འོ་འབྲས་བུའི་དུས་སུ་ཟེར་དུས་མོ་ད་དེ་ལྟ་བུའི་གི་སོ་སོ་ཅིག་སེམས་ཁྱོན་ནས་མ་ཡེངས་པ་བྱས་ནས་ཡག་པོ་ད་ཉན་བསྡད་ཡོད་ན། ཨ་ནི་བླ་མའི་གི་གསུང་ཆོས་དེ་ཚོ་ཡག་པོ་ཉན་ནས་སེམས་ཁྱོན་ནས་མ་ཡེངས་པ་བྱེད་ཡག་དང་། དེའི་སྒང་ལ་ཆོས་རབ་འབྱེད་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་ཤེས་པའི་ཉན་ཡག་དང་། ད་ག་ནང་བཞིན་བློ་གསར་དུ་གནས་པའི་ཉན་ཡག་དང་། འོ་ད་དེ་འདྲ་བྱས་ནས་སོ་སོ་གི་རིག་པ་བསྒྲིམས་ནས་རྩེ་གཅིག་ཏུ་བསྒྲིམས་ནས་ཡག་པོ་ཞིག་ཉན་བསྡད་ཡོད་ན། འོ་ད་གསུང་ཆོས་གནང་ཚར་བའི་གི་རྗེས་ལ་ག་རེ་ཡོད་རེད་ཟེར་སོང་ན། ཨ་ནི་སོ་སོ་གི་སེམས་ནང་ཅིག་རེ་བ། སེམས་ནང་ལ་ཅིག་དོགས་པ་ཐེ་ཚོམ་དེ་ཚོ་ཕར་སངས་ནས། ཨ་ནི་སེམས་ནང་ལ་དཔེ་ཅིག་ཉི་མ་ཤར་བ་ནང་བཞིན་གྱི་ཤེས་རབ་ཀྱི་སྒྲོན་མེ་ཅིག་ཐོས་བྱུང་གི་ཤེས་རབ་དེ་རྒྱུད་ལ་སྐྱེས་ནས། དེ་ལ་བརྟེན་ནས་ཨ་ནི་ད་ག་རེ་ཟེར་སོང་ན་ཅིག་སོ་སོ་སེམས་ཀྱི་དོགས་པ་ཚང་མ་ཕར་དོགས་པའི་མུན་པ་ཚང་མ་ཕར་སངས་ནས་ཉི་མ་ཤར་བ་ནང་བཞིན་ཡོང་ཡ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ན་ད་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། འོ་ད་དེའི་སྒང་ལ་ཡང་ག་རེ་ཡོད་རེད་ཟེར་སོང་ན། དྲི་མ་དྲུག་སྤང་དགོས་པ་ཟེར་ཡོད་རེད། ད་དྲི་མ་དྲུག་སྤང་དགོས་པ་ཟེར་དུས་མ་ལ་སོ་སོ་གི་སེམས་ཀྱི་ནང་ལ་ཡང་ད་དྲི་མ་དྲུག་པོ་དེ་ག་རེ་ཟེར་སོང་ན། ཆོས་ཉན་པའི་གི་སྐབས་སུ་ལ་ནི་སྤང་དགོས་ཡག་གི་དྲི་མ་དྲུག་ཡོད་རེད། དྲི་མ་དྲུག་པོ་དེ་ག་རེ་ཟེར་སོང་ན། དང་པོ་དེ། ཨ་ནི་ཆོས་གསུང་མཁན་གྱི་བླ་མ་ལས་ཨ་ནི་ཅིག་ང་རང་དཔེ་མཁས་པ་ཡིན་བསམ་པ། ད་ཆོས་གསུང་མཁན་བླ་མ་དེ་ལས་ང་རང་ཡོན་ཏན་ཆེའོ་བསམ་པ། ཡང་ན་ང་རང་མཐོ་བ་ཡོད་བསམ་པ། འོ་ད་དེ་འདྲ་ཟེར་ནས་སོ་སོ་རློམ་སེམས་དང་བཅས་པའི་སྒོ་ནས་ང་རྒྱལ་དང་བཅས་པའི་སྒོ་ནས་ཉན་པ་ཡིན་ན་དེ་དྲི་མ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲའི་གི་དྲི་མ་དེ་སྤང་གི་རེད། ཆོས་གསུང་མཁན་ལས་སོ་སོ་ལྷག་པའི་གི་དེ་འདྲའི་གི་བསམ་བཏང་ན་དེ་དྲི་མ་རེད། འོ་དེ་སྤང་གི་རེད་ཟེར་དང་པོ་དེ་རེད། ད་གཉིས་པ་དེ་ག་རེ་ཟེར་སོང་ན། ཆོས་དང་བླ་མ་ལ་དད་པ་མེད་པ་ཟེར་སོང་ན་དྲི་མ་གཅིག་རེད། དེ་འདྲ་ཡིན་པ་སོང་ཙང་ཆོས་གསུང་མཁན་གྱི་བླ་མ་དང་། ཆོས་གསུང་མཁན་གྱི་བླ་མ་དང་གང་གསུང་བྱེད་ཀྱི་ཆོས་གཉིས་པོ་དེ་ལ་དད་པ་དགོས་རེད། དེ་དད་པ་མེད་ན་ཡང་དྲི་མ་གཅིག་རེད། དེ་སྤང་གི་རེད། འོ་དེ་རེད། ད་དེ་ནས་ག་རེ་ཟེར་སོང་ན། ཆོས་ལ་དོན་གཉེར་མེད་ན་ཡང་དྲི་མ་རེད། ཆོས་ལ་ངེས་པར་དུ་དོན་གཉེར་དགོས་རེད་ཟེར། འོ་དེ་འདྲ་བྱས་ནས་ཆོས་ལ་དོན་གཉེར་དགོས་རེད། ད་དེ་བཞི་པ་དེ་ག་རེ་ཟེར་སོང་ན། ཨ་ནི་འདི་རེད་ད། སེམས་ཕྱི་རོལ་གྱི་ཡུལ་ལ་གཡེངས་ན་དྲི་མ་ཟེར་ཡོད་རེད། སོ་སོ་གི་སེམས་འདི་ད་ག་རེ་ཟེར་ན་ཆོས་མ་ཉན་པ་བྱས་ནས་སེམས་ཕྱི་རོལ་ཅིག་སོ་སོ་ལུས་ཕྱི་རོལ་སླེབས་བསྡད་ཡོད་ན་སེམས་ཕྱི་རོལ་ལ་བསམ་བློ་བཏང་། ད་རྗེས་མ་ག་རེ་ཟེར་སོང་ན་གསུང་ཆོས་གྲོལ་ཚར་ན་ག་པར་འགྲོ་གི་ཡིན་ན། ཁ་ལག་ག་རེ་ཟ་གི་ཡིན་ན་བསམ། ད་མདོར་ན་སོ་སོ་ཅིག་ལུས་ཕྱི་རོལ་དེ་བཞག་ན་སེམས་ཕྱི་རོལ་དུ་གཡེངས་བསྡད་ཡོད་ན་ད་ག་རེ་ཆགས་འདུག་ཟེར་ན་དེ་ཡང་དྲི་མ་ཅིག་ཆགས་བསྡད་རེད། འོ་ད་དེ་སྤང་གི་རེད། འོ་དེ་འདྲ་ཡིན་པ་སོང་ན་ད་ག་རེ་ཟེར་ལུས་ཕྱི་རོལ་ལ་བསྡད་པ་ནང་བཞིན་སེམས་ཕྱི་རོལ་དུ་མ་གཡེང་བ་བྱས་ནས་ད་དེ་རིག་པ་རྩེ་གཅིག་སྒྲིམ་གི་རེད། དེ་གཅིག་རེད། དེ་འོ་དེ་གཅིག་རེད་འདུག་བ། ད་དེ་ནས་དབང་པོ་ནང་དུ་བསྡུས་པ་ཟེར་དུས་མ་ལ་ག་རེ་ད། དབང་པོ་ནང་དུ་བསྡུས་པ་ཟེར་སོང་དུས་དཔེར་ན་ཆོས་ཉན་བསྡད་པའི་སྐབས་སུ་ལ་སོ་སོ་གཉིད་འདྲ་ཅིག་ཁུག་བསྡད་ཡོད་ན། ད་དང་པོ་ཕ་གི་གསུང་ཆོས་གནང་བའི་སྐབས་སུ་ལ་ཨ་ནི་ཅིག་ད་ཁ་ཤས་ཏོག་ཙམ་གསུང་ཆོས་གནང་གི་ཡོད་ན་ཨ་ཏོག་ཙམ་ཅིག་ད་ཆུ་ཚོད་ཕྱེད་ཀ་ཅིག་ལ་གཉིད་ཁུག་འགྲོ་ཡ་འདུག་བ། ད་དེ་འདྲ་བྱས་ན་དབང་པོ་ནང་བསྡུས་པ་ཆགས་ཏེ་ད་དེ་འདྲ་བྱས་ན་ཡང་སྐྱོན་རེད། དྲི་མ་རེད། དེ་སྤང་གི་རེད། འོ་ད། ད་མདོ་དོན་སྙིང་པོ་ག་རེ་གསུང་གི་ཡོད་རེད་ཟེར་སོང་ན་ཆོས་གསུང་བའི་སྐབས་སུ་ལ་གཉིད་ཁུག་བསྡད་ཀྱི་ཡོད་མ་རེད། དེ་བྱས་ཟེར་ན་ཡང་དྲི་མ་རེད་གསུང་གི་ཡོད་རེད། འོ་ཅིག་ད་འདི་ལྔ་པ་དེ་ཆགས་སོང་། ད་དྲུག་པ་དེ་ག་རེ་ཆགས་ཟེར་སོང་ན། འོ་ད་ཆོས་ཐུན་རིང་དྲགས་དྲགས་པའི་གི་ནས་སེམས་ལ་ཉོབ་སྣང་ལ་སོགས་པ་ད་དེ་སྐྱེས་སོང་ན་ཡང་དྲི་མ་རེད། དཔེར་ན་ག་རེ་ཟེར་སོང་ན་ཆོས་ང་ཚོ་གསུང་ཆོས་དེ་འདྲ་གནང་གི་བླ་མས་གསུང་ཆོས་གནང་གི་ཡོད་ན། ཨ་ནི་ཆུ་ཚོད་2་ཙམ་3་ཙམ་དེ་འདྲ་གནང་གི་ཡོད་ན་ཨ་ད་སོ་སོ་ཉོབ་ཐག་ཆོད་ནས་ཡང་ན་ཅིག་ཉི་མ་2་3་ཡང་ན་ཉི་མ་བདུན་བདུན་ཕྲག་གཅིག་ཙམ་ཡང་ན་ཟླ་བ་གཅིག་ཙམ་ད་གསུང་ཆོས་རིང་དེ་ཚོ་ཟླ་བ་ཟླ་བ་གནང་ཡ་ཡོད་རེད། དེ་མིན་བདུན་ཕྲག་གཅིག་ཙམ་ད་དེ་འདྲ་གནང་བའི་སྐབས་སུ་ལ་ད་ག་ནང་བཞིན་ཅིག་ཆུ་ཚོད་དེབ་དང་གཅིག་ལ་ཆུ་ཚོད་3་4་དེ་འདྲ་གནང་བའི་སྐབས་སུ་ལ་ཨ་ནི་སོ་སོ་སེམས་ལ་ཅིག་ཐང་ཆད་སྣང་དང་ཉོབ་སྣང་དང་དཀའ་ལས་ཁག་སྣང་དང་འོ་ད་དེ་འདྲ་ཅིག་བྱེད་དེ་ཡོད་ན་ད་དེ་ཡང་ག་རེ་ཟེར་དྲི་མ་ཆགས་ཏེ་ཡོད་རེད། འོ་ད་དེ་ཚོ་ཚང་མ་སྤང་གི་རེད། ད་མདོར་ན་ཆོས་གསུང་བའི་སྐབས་སུ་ལ་ཨ་ནི་ཅིག་བླ་མ་ལས་ང་རང་ལྷག་གི་ཡོད་བསམ་པའི་ང་རྒྱལ་ཞེན་རློམ་སེམས་བྱས་སོང་ན་ཡང་དྲི་མ་རེད། ད་དེའི་བློ་དེ་ཡང་སྤང་གི་རེད། གང་ཡིན་ཟེར་སོང་ན་ང་རྒྱལ་ཅན་ལ་ཡོན་ཏན་གྱི་ཕྱིར་མི་བྱ་ཟེར་དེ་རེད་བ། ད་དེ་སྤང་དགོས་ཡག་དང་པོ་དེ་རེད། དྲི་མ་དང་པོ་དེ། ད་གཉིས་པ་དེ་ག་རེ་ཟེར་སོང་ན་ཨ་ནི་གང་གསུང་བྱེད་ཀྱི་ཆོས་དང་ཨ་ནི་གསུང་མཁན་གྱི་བླ་མ་དེ་ལ་ཡང་དད་པ་མེད་ན་ད་དེ་ཡང་ག་རེ་ཟེར་སྤང་བྱ་ཆགས་ཏེ་ཡོད་རེད། གང་གསུང་བྱེད་ཀྱི་ཆོས་དང་གསུང་མཁན་གྱི་བླ་མ་ལ་ཡང་དད་པ་དགོས་རེད་ཟེར་དང་བ། འོ་དེ་གཉིས་པ་དེ་རེད། འོ་ད་དེ་ནས་གསུམ་པ་དེ་ག་རེ་ཟེར་སོང་ན་སོ་སོ་རང་ཉིད་ཀྱིས་ཨ་ནི་ཆོས་ལ་དོན་གཉེར་དགོས་རེད། སོ་སོ་ཐོས་པ་བྱེད་ཡག་ན་རེད། བསམ་པ་བྱེད་ཡག་ན་རེད། སྒོམ་པ་བྱེད་ཡག་ན་རེད། ཐོས་བསམ་སྒོམ་གསུམ་ག་རེ་བྱེད་ཡག་ན་དེ་ལ་དོན་གཉེར་དགོས་རེད། དགའ་ཞེན་དང་སྤྲོ་བ་ཞིག་དོན་གཉེར་དགོས་རེད། དེ་མེད་ན་དྲི་མ་རེད། དེ་དོན་གཉེར་མེད་པ་དེ་སྤང་གི་རེད་དེ་རེད། ད་དེ་ནས་ག་རེ་ཟེར་སོང་ན་སེམས་ཕྱི་རོལ་དུ་ཡེངས་བསྡད་ན་འོ་ད་དེ་ག་རེ་དྲི་མ་ཆགས་བསྡད་ཡོད་རེད། སེམས་ཕྱི་རོལ་དུ་མ་ཡེངས་པ་བྱས་ནས་རྩེ་གཅིག་ཏུ་ཉན་གི་རེད། དེ་བཞི་པ་དེ་རེད། ད་དེ་ནས་དབང་པོ་ནང་དུ་བསྡུས་ནས་གཉིད་ཁུག་བསྡད་ཡོད་ན་དེ་དྲི་མ་རེད། དེ་སྤང་གི་རེད། གཉིད་མ་ཁུག་པ་བྱས་ནས་དབང་པོ་ནང་དུ་མ་བསྡུས་པ་བྱས་ནས་ཆོས་ཉན་གི་རེད། དེ་ལྔ་པ་དེ་རེད། ད་དེ་ནས་ཆོས་ཅིག་ཆོས་ཐུན་རིང་པོ་ཡོད་སོང་ན་ཐང་མ་ཆད་པ་བྱས་ནས་དཀའ་ལས་ཁག་སྣང་མ་བྱས་པ་བྱས་ནས་དགའ་ཞེན་དང་སྤྲོ་བཞིན་ཉན་གི། འོ་ཆོས་གསུང་བའི་སྐབས་སུ་དགའ་ཞེན་དང་སྤྲོ་བཞིན་ཉན་གི་རེད། དེ་འདྲ་བྱས་ཙང་དགའ་ཞེན་དང་སྤྲོ་བཞིན་དུ་མ་ཉན་པ་ཡིན་ན་ཡང་ཐང་ཆད་ན་ཆད་ན་དེ་ཡང་དྲི་མ་རེད། འོ་དེ་རེད། ད་དེ་ཚོ་ཚང་མ་དེ་ག་རེ་ཟེར་ན་དེ་གི་དེ་ལྟ་བུའི་དྲི་མ་དྲུག་སྤང་གི་རེད་ཟེར་དེ་གཅིག་རེད། ད་དེའི་སྒང་ལ་ག་རེ་དགོས་རེད་ཟེར་སོང་ན་མི་འཛིན་པ་ལྔ་ཟེར་ཡག་ཅིག་ཡོད་རེད། ད་མི་འཛིན་པ་ལྔ་ཟེར་ཡག་དེ་མ་ཡང་དེ་བྱས་ན་ཡང་སྐྱོན་རེད། ད་མི་འཛིན་པ་ལྔ་དེ་ག་རེ་ཆགས་བསྡད་ཟེར་སོང་ན། ཡང་ང་ཚོ་ཚིག་འཛིན་ལ་དོན་མི་འཛིན་པ་ཟེར་དེ་མ་ལ། ད་གའི་གསུང་ཆོས་གནང་དུས་མར་ཚིག་དེ་ཚོ་ཅིག་བློ་ལ་ངེས་པར་བྱེད། དོན་དག་དེ་ཚོ་བློ་ལ་མ་ངེས་ན་ཡང་དེ་ལ་སྐྱོན་རེད། གང་ཡིན་ཟེར་ན་ཚིག་དང་དོན་གཉིས་ཀ་འཛིན་གི་རེད་གསུང་གི་ཡོད། ཡང་དོན་འཛིན་ལ་ཚིག་མི་འཛིན་པ་ཟེར་དེ་ཡང་དོན་དག་དེ་ཏོག་ཙམ་ཅིག་སེམས་ལ་ཉར་བསྡད་ཡོད་ན་ཚིག་དེ་ཚོ་ཡང་བློ་ལ་མ་ངེས་པ་ན་དེ་སྐྱོན་རེད། ཚིག་དང་དོན་གཉིས་ཀ་ངེས་པར་བྱེད་ཀྱི་རེད་གསུང་གི་ཡོད་རེད། འོ་དེ་ཞིག་ག་རེ་ཟེར་ན་འཛིན་པ། རེད་འདུག་བ། ད་དེ་ནི་གོ་བརྡ་མ་འཕྲོད་པ། གསུང་ཆོས་ག་ཚད་གནང་སོང་ན་སོ་སོ་སེམས་གཏིང་གོ་བརྡ་ཅིག་ག་མ་འཕྲོད་ན་ཡང་དེ་ཡང་སྐྱོན་རེད། གོ་བརྡ་འཁྲུག་པར་བྱེད་ཀྱི་རེད་གསུང་གི་ཡོད་རེད། ད་དེ་ནས་དོན་གོང་འོག་ནོར་སོང་ན་དོན་དག་གོང་མ་དང་འོག་མ་གཉིས་པོ་དེ་དཔེ་འཁྲུག་སོང་ན་དེ་སྐྱོན། འོ་དེ་འདྲ་ཡིན་པ་སོང་ན་དོན་གོང་འོག་གཉིས་པོ་དེ་དཔེ་ནོར་སོང་ན་དེ་སྐྱོན་རེད། དོན་དག་གོང་འོག་ཚང་མ་དེ་མ་འཁྲུག་པ་བྱེད། ཚིག་དོན་གོང་འོག་ཚང་མ་མ་འཁྲུག་པ་བྱེད་ཀྱི་རེད། འོ་དེ་བཞི་པ་དེ་རེད། ད་དེ་ནས་ག་རེ་ཟེར་སོང་ན་ཅེ་ལྔ་པ་དེ་ག་རེ་ཟེར་སོང་ན་ལོག་པར་འཛིན་ཡང་འཛིན་པ་དང་ཟེར། ལོག་པར་འཛིན་པ་ཟེར་དུས་མ་ད་ག་རེ་ཆགས་འདུག་ཟེར་སོང་ན། དཔེར་ན་ཅིག་དོན་ལོག་པ་དེ་ནི་གོ་སོང་བ། འོ་ད་དེ་འདྲ་ཡིན་ན་དཔེ་སྐྱོན་རེད། དོན་ལོག་པ་མ་གོ་བ་བྱེད་ཀྱི་རེད་གསུང་གི་ཡོད་རེད། དཔེར་ན་ག་རེ་ཟེར་ན་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་གསུངས། དེ་འདྲ་གསུངས་པ་ཡིན་ན་སོ་སོ་སེམས་ནང་ནས་འོ་ད་ཆོས་གང་ཡང་མི་འདུག་ཟེར་གྱི་འདུག་ད་ཚང་མ་དེ་ཅི་གང་ཡང་ཡོད་ས་མ་རེད་བསམ་སོང་ན་དོན་ལོག་པ་འཛིན་སོང་རེད་བ། འོ་དེ་ཚོ་སྐྱོན་རེད། ད་མདོར་ན་ག་རེ་ཟེར་སོང་ན་ཅིག་སོ་སོ་གི་ཆོས་གསུང་ཆོས་ཉན་པའི་སྐབས་སུ་ལ་ཚིག་དང་དོན་གཉིས་ཀ་འཛིན་གྱི་རེད། ཚིག་འཛིན་ལ་དོན་མི་འཛིན་ན་ཡང་སྐྱོན་རེད། དོན་འཛིན་ལ་ཚིག་མི་འཛིན་ན་ཡང་སྐྱོན་རེད། ཨ་ནི་གོ་བརྡ་མ་འཕྲོད་ན་ཡང་སྐྱོན་རེད། ཨ་ནི་དོན་ག་རེ་ཟེར་སོང་ན་གོང་འོག་ཏུ་འཁྲུག་སོང་ན་ཡང་སྐྱོན་རེད། དེ་དོན་ལོག་པར་འཛིན་སོང་ན་ཡང་སྐྱོན་རེད། དེ་ལྟ་བུའི་སྐྱོན་ལྔ་དེ་དག་མ་འབྱུང་བ་བྱེད་ཀྱི་རེད། འོ་དེ་འདྲ་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་སོང་ཙང་ང་ཚོ་ད་དེ་ལྟ་བུའི་གི་ཅིག་དོན་དག་ཚང་མ་ཧ་གོ་དགོས་དཔེ་གལ་ཆེན་པོ་རེད། ད་དང་པོ་དེ་ག་རེ་ཆགས་སོང་། ཨ་ནི་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན། སོ་སོ་དགེ་བའི་བཤེས་གཉེན་དེ་ལ་ཡོན་ཏན་10་ཚང་གི་རེད། དང་པོ་དེ་ལ་ད་ཡོན་ཏན་10་པོ་དེ་ག་རེ་རེད་ཤག་དང་པོ་བསླབ་པ་གསུམ་གྱི་ཡོན་ཏན་གསུམ་བྱས། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་བྱས། ད་དེ་ནས་སློབ་མ་ལ་ཡོན་ཏན་ལྷག་པ་བྱས། དེ་ནས་ཅིག་ལུང་སྡེ་སྣོད་གསུམ་གྱིས་ཕྱུག་པ་བྱས། ཡོན་ཏན་ལྷག་ཅིང་བརྩོན་ཅན་ཟེར། དེ་ནས་བརྩོན་འགྲུས་དང་བཅས་པ་བྱས། དེ་ནས་ཡོན་ཏན་ལྷག་བརྩོན་ཅན་ལུང་གིས་ཕྱུག་ཟེར་དུས་ལུང་སྡེ་སྣོད་གསུམ་གྱིས་ཕྱུག་པ་བྱས། དེ་ཉིད་རབ་ཏུ་རྟོགས་པ་ཟེར་ན་སྟོང་པ་ཉིད་རྟོགས་པའམ་དེ་ལ་ནི་རྟོགས་པའམ་ཡང་ན་དེ་ལ་གོ་བ་ཡག་པོ་ཆགས་ཏེ་ཆགས་པ་བྱས་ཟེར། སྨྲ་མཁས་ལྡན་ཟེར་དུས་གདུལ་བྱ་ལ་ཆོས་གསུང་ལ་མཁས་པ་ཡོད་མཁན་ཅིག་ད་དེ་སྒང་ལ་བརྩེ་བའི་བདག་ཉིད་ཡིན་མཁན། དེའི་སྒང་ལ་ད་སྐྱོན་ངར་སྤངས་ལྡན་མཁན། འོ་དེ་ལྟ་བུའི་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་ལ་ཡོན་ཏན་10་ཚང་གི་རེད། དེ་ནས་ཅིག་ད་དེ་ལྟ་བུའི་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་མཚན་ཉིད་10་ཚང་བ་ཅིག་ག་ན་བས་ད་སུ་དུས་བཞག་ན་ནི་མཁས་བཙུན་བཟང་གསུམ། སློབ་མ་རང་ནི་ཡོན་ཏན་མཁས་པ། ཨ་ནི་སྤྱོད་ལམ་གཙང་མ། འོ་དེ་ནི་དེའི་སྒང་ལ་ག་རེ་ཟེར་སོང་ན་སེམས་པ་བཟང་པོ། འོ་ད་མཁས་བཙུན་བཟང་གསུམ། མདོར་ན་སློབ་མ་རང་ནི་དཔེ་སོ་སོ་དགེ་བའི་བཤེས་གཉེན་དེ་ལ་མཁས་བཙུན་བཟང་གསུམ་རང་ལས་ལྷག་པ་ཅིག་དེ་འདྲ་ཞིག་ད་ངེས་པར་དུ་དགོས་རེད་ཟེར། ད་དོན་དག་དེ་འདྲ་ཞིག་བཤད། ཨ་ནི་སློབ་མ་ཟེར་ཡ་དེ་ག་རེ་བྱུང་ན་འགྲིག་གི་རེད་ཟེར་ན། སློབ་མ་ག་རེ་བྱུང་ན་འགྲིག་གི་མ་རེད། སློབ་མ་དེ་ལ་ཡོན་ཏན་ག་རེ་མང་པོ་ཚང་གི་རེད། ག་རེ་ཚང་དགོས་རེད་ཟེར་སོང་ན། བློ་གཟུ་གནས་བློ་གནས་དོན་གཉེར་བ་ཟེར་དུས་བློ་གཟུ་བོར་གནས་ལྡན་མཁན། ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་དང་ལྡན་ལྡན་མཁན། འོ་ད་དེའི་སྒང་ལ་བློ་གནས་གཟུ་གནས་བློ་གནས་དོན་གཉེར། དེའི་སྒང་ལ་དོན་གཉེར་ཞིག་ལྡན་མཁན། དེའི་སྒང་ལ་ད་དད་པ་རྩེ་གཅིག་ཏུ་ཡོད་ལྡན་མཁན་དེ་ཚོ་དགོས་རེད། ད་དེའི་སྒང་ལ་ག་རེ། སྣོད་ཀྱི་སྐྱོན་གསུམ་སྤངས་ལྡན་མཁན། འདུ་ཤེས་ཀྱི་དྲུག་ཟུར་བསྟེན་ལྡན་མཁན། འོ་ད་དེ་འདྲ་དགོས་རེད། འོ་ད་དེའི་སྒང་ལ་ཟེར་སོང་ན་དྲི་མ་དྲུག་དེ་ཚོ་ཕར་སྤངས་ལྡན་མཁན། དེ་ནས་ག་རེ་ཟེར་སོང་ན་རིག་པ་ལྔ། རིག་པ་སྒྲིམ་དགོས་པ་ལྔ་བསྟེན་ལྡན་མཁན། སྣོད་ཀྱི་ད་ཡང་དྲི་མ་དྲུག་དེ་ཕར་སྤངས་ལྡན་མཁན། ཨ་ནི་ག་རེ་ཟེར་སོང་ན། ད་དེའི་སྒང་ལ་ག་རེ་ཟེར་ན་མི་མཛེས་པ་དྲུག་དེ་ཡང་སྤངས་ལྡན་མཁན། འོ་ད་དེ་འདྲ་ཞིག་དགོས་རེད། དེ་ལྟ་བུའི་གི་ག་རེ་ཟེར་སོང་ན་ཅིག་ད་དགེ་བའི་བཤེས་གཉེན་གྱི་ཡོན་ཏན་དང་སློབ་མའི་གི་ཡོན་ཏན་དང་དེ་ལྟ་བུའི་གི་ཡོན་ཏན་ཚང་མ་ཧ་གོ་བའི་གི་སྒོ་ནས། ད་དེ་ག་རེ་ཟེར་སོང་ན་ཅིག་དེ་ལྟ་བུའི་གི་ཆོས་ད་དེ་འདྲ་ཞིག་ཐོས་བསམ་སྒོམ་གསུམ་ཉན་བསམ་སྒོམ་གསུམ་བྱེད་པའི་གི་སྐབས་སུ་ལ། ཨ་ནི་དང་པོ་དེ་ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་ད་བསམ་པ་སེམས་བསྐྱེད་ཀྱི་ཀུན་སློང་ཡག་པོ་ཞིག་ཨ་ནི་གསུང་ཆོས་ཉན་བཞིན་པའི་སྐབས་སུ་ལ་སེམས་ཤིན་ཏུ་མ་ཡེངས་པ་ཅིག་ཙམ་ལ་དེ་འདྲ་ཅིག་ཡག་པོ་ཞིག་ཉན། ཨ་ནི་ད་དེ་ནས་དེ་ཉན་ཚར་བའི་རྗེས་སུ་བསྔོ་བ་སྨོན་ལམ་ཡག་པོ་བརྒྱབ་ནས་དེ་ཡང་པའི་དམ་པ་གསུམ་གྱི་རྩིས་ཡག་པོ་ཟིན་པ་ཡིན་ན། འོ་དེ་ལྟ་བུའི་གི་ད་ཅིག་དགེ་རྩ་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་སོང་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་རུ་འགྲོ་ཡག་དང་། ཨ་ནི་དེ་ལྟ་བུའི་ཆོས་ཉན་བཤད་བྱས་པ་དེ་ལས་འདི་ལ་བརྟེན་ནས་ཨ་ནི་སོ་སོ་ཐར་པའི་གི་རྟེན་ཡིད་བཞིན་ནོར་བུ་རིན་པོ་ཆེ་དང་འདྲ་བའི་གི་རྟེན་དེ་ལ་ཨ་ནི་ད་སྙིང་པོ་ལེན་ཡག་གི་མཆོག་ཏུ་གྱུར་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ད་ཆོས་ཞུ་སའི་གི་བླ་མ་གི་ཡོན་ཏན་དེ་ང་ཚོ་བལྟ་དགོས་ཡག་དང་། ཞུ་མཁན་གི་སློབ་མ་གི་མཚན་ཉིད་དེ་ཚང་དགོས་ཡག་བལྟ་དགོས་ཡག་དང་། ཨ་ནི་སོ་སོ་རང་ཉིད་ཆོས་ཞུ་བའི་སྐབས་སུ་ནན་ཏན་དེ་ཨ་ནི་སོ་སོ་ད་ཡོན་ཏན་དེ་ཚོ་ཚང་དགོས་ཡག་དང་སྐྱོན་དེ་ཚོ་སྤང་དགོས་ཡག་ཆོས་ཞུ་ཡག་གི་ག་རེ་ཟེར་ན་ཡོན་ཏན་དེ་ཚོ་ཚང་བ་ཅིག་སྐྱོན་དེ་ཚོ་ཕར་སྤང་ཡག་ཅིག་འོ་ད་དེ་ལྟ་བུའི་གི་ཅིག་བླང་དོར་གྱི་ལེགས་ཉེས་ཆ་ཚང་ཅིག་ཧ་གོ་བའི་གི་སྟེང་ནས་ཨ་ནི་ཆོས་ཅིག་ཉན་བཤད་ག་རེ་བྱས་པ་ཡིན་ན་ཡང་ད་དཔེ་མ་སྲིད་པའི་ཕན་ཡོན་ཆེན་པོ་དང་བྱིན་རླབས་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ནི་དེ་འདྲ་ཞིག་ཞུ་ཡག་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་སྨད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་ལྡན་འདུས་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། ཉིན་མོ་དེ་ལས་མཚན་དེ་ལས། ཉི་མའི་གུང་ཡང་བརྟན་གྱུར་ཅིག། ཉིན་མཚན་རྟག་བརྟན་གྱུར་ཅིག། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་ཡོད་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ། སླར་ཡང་པདྨ་འབྱུང་གནས་ཨ་ཏི་ཤ། བློ་བཟང་གྲགས་པ་རྩ་བའི་བླ་མ། དབྱེར་མེད་གྲུབ་པའི་བྱིན་རླབས་འཇུག་པར་ཤོག། ཉིན་མོ་དེ་ལས་མཚན་དེ་ལས། ཉི་མའི་གུང་ཡང་བརྟན་གྱུར་ཅིག། ཉིན་མཚན་རྟག་བརྟན་གྱུར་ཅིག། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། བགེགས་རིགས་སྟོང་ཕྲག་བརྒྱ་ཞི་བྱེད་པ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་རྣམས། མཐུན་པར་བྱེད་ཅིང་ཕུན་སུམ་ཚོགས་ཤིང་། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སྟོན་པ་འཇིག་རྟེན་ཁམས་སུ་འཆང་བ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཚང་མ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ་ཐུགས་རྗེ་ཆེ་གནང་།